བོད་རིགས་སྤུན་ཟླ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་འཆི་མེད་ལྷ་མོ་ཡིན། ད་ལྟ་རང་ང་རང་ཚོའི་ཨོ་ལིམ་པིག་རྩེད་འགྲན་དུས་དྲན་དེ་ལ་ཡ་སྐད་འབོད་རྒྱག་བྱས། ཨ་ནི་ཉི་མ་གསུམ་དགོང་དག་གཉིས་རིང་ག་ལ་ཡ་བཙོན་ཁང་ནང་ལ་བསྡད་སོང་། ཨ་ནི་ད་ལྟ་རང་བཙོན་ཁང་ནང་ནས་ཐོན་ཚར་ཟིན། ཨ་ནི་ང་ཚོ་ད་ལྟ་ལམ་ཁ་ལ་ཡོད། ཨ་ཐེན་སི་ཕྱོགས་ལ་འགྲོ་བསྡད་ཡོད། ཨ་ནི་བོད་རིགས་སྤུན་ཟླ་ལོ་ད་ལན་གཅིག་ཡོད་པ་ཡིན་ན་ཚང་མ་ལོ་ལ་སེམས་ཤུགས་མ་ཆག་རོགས་གནང་། ང་རང་ཚོས་དུས་ནམ་ཡང་སེམས་ཤུགས་མ་ཆག་རོགས་གནང་། ཨ་ནི་ང་རང་ཚོས་ཀྱི་ད་རིང་སྐད་འབོད་རྒྱག་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ཡིན་ན། ཨོ་ལིམ་པིག་རྩེད་འགྲན་འདི་སྐབས་ལ་ཡ་ང་ཚོ་རྒྱ་ནག་ལ་ཁོ་རང་ཚོས་ཨོ་ལིམ་པིག་རྩེད་འགྲན་འདི་བཞག་བྱེད་ཆོག་མེད་ལབ་ནས་ང་རང་ཚོའི་གི་དམིགས་ཡུལ་གཙོ་བོ་དེ་འདི་ཡིན། ཨ་ནི་ཨོ་ལིམ་པིག་རྩེད་འགྲན་གྱི་འགོ་ཁྲིད་བྱེད་མཁན་International Olympic Committee ལ་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་རྒྱ་ནག་ལ་མ་བྱེད་པ་བྱས། ཨ་ནི་ཨོ་ལིམ་པིག་རྩེད་འགྲན་དེ་ལུང་པ་གཞན་པ་ཅིག་ལ་བྱེད་ཆོག་རེད་ལབ་ནས་ང་རང་ཚོའི་གི་རེ་སྐུལ་ཞུས་པ་རེད། ཨ་ནི་དེའི་དུས་ཚོད་འདི་སྐབས་ལ་ཡ་ང་རང་ཚོའི་སྐད་འབོད་རྒྱག་དུས་སྒང་ལ་ཡ་བོད་དམིགས་བསལ་བོད་ནང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ཨ་ནི་ང་ཚོ་བོད་ནང་ལ་དཀའ་ངལ་དང་བོད་ནང་གི་གནས་སྟངས་དེ་ད་ལྟ་ཛ་དྲག་ཞེ་པོ་ཅིག་རེད་ལབ་ནས་ང་ཚོའི་གི་རྒྱལ་སྤྱིའི་ལུང་པའི་གི་གསར་འགྱུར་སྐོར་ལ་ཡ་གསར་འགྱུར་ནང་ལ་ཡ་བོད་དེ་རང་འཇགས་སྡིངས་ཆ་དེ་ལ་འཁྱེར་སླེབས་ཡོད་རེད། ཨ་ནི་ད་ལྟ་དུས་ཚོད་དེ་ཛ་དྲག་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་མཉམ་ཞུགས་བྱས་བྱས་མཉམ་རུབ་བྱས་བྱས། ཨ་ནི་ང་ཚོའི་གི་ཁེམ་པེན་དེ་ལ་ཡ་མཉམ་ཞུགས་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། རེ་སྐུལ་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་བོད་གཅིག་པོ་མེད་པ་བྱས་ང་རང་ཚོའི་ཧོང་ཀོང་དང་ཨུ་གུར་དང་ཐའེ་ཝན་དང་ཨ་ནི་རྒྱ་མི་མི་རིགས་ཁོ་རང་ཚོ་རྒྱ་ནག་ནང་ལ་ཡོད་པའི་དེ་ཚོ་ལ་དཀའ་ངལ་འཕྲད་མཁན་དེ་ཚོ་ཚང་མ་ལོ་མཉམ་དུ་མཉམ་རུབ་བྱས་བྱས། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་བྱས། ཨ་ནི་ང་ཚོའི་གི་རྒྱ་ནག་ལ་དེ་རྒྱ་ནག་གཞུང་ལ་ང་ཚོའི་གི་སྐད་འབོད་རྒྱག་གི་ཡོད་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དུས་ནམ་ཡང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཚོ་དམིགས་བསལ་གཞོན་སྐྱེས་སུ་ཡིན་ནའི་ད་རིང་ཉན་བསྡད་ཡོད་པ་ཡིན་ན། ཨ་ནི་ཚང་མ་ལོ་ལ་མི་གཅིག་ཡིན་པ་ཡིན་ནའི་གི་ང་རང་ཚོའི་གི་འཛམ་གླིང་ནང་འཛམ་གླིང་སྡིངས་ཆ་དེ་ལ་ཡང་འགྱུར་བ་ཐེབས་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ནུས་པ་དེ་ཆ་ཚང་ལ་ཡོད་རེད། ཨ་ནི་ང་ཚོ་དུས་ནམ་ཡང་སེམས་ཤུགས་མ་ཆག་རོགས་གནང་། བོད་རྒྱལ་ལོ།